སུམ་དུ་རྟོགས་ན་ཆོས་ཐམས་ཅད་མངོན་སུམ་དུ་རྟོགས་དགོས་པ་རྟགས་མ་གྲུབ། ད་ཆོས་ཐམས་ཅད་རེ་རེ་ནས་བྱས་ནས་དེའི་སྟེང་གི་སྟོང་ཉིད་མངོན་སུམ་རྟོགས་དགོས་པས། ཁྱབ་པ། ད་ཆོས་ཐམས་ཅད་རེ་རེ་ནས་བྱས་དེའི་སྟེང་གི་སྟོང་ཉིད་མངོན་སུམ་རྟོགས་ན། ཡ་ཨ་ཙེ་སྟོང་ཉིད་མངོན་ག་ད་ཆོས་ཐམས་ཅད་རེ་རེ་ནས་བྱས་རྟོགས་དགོས་པས། རྟོགས་དགོས་ཀྱང་མངོན་སུམ་རྟོགས་མི་དགོས། ཆོས་ཐམས་ཅད་རེ་རེ་ནས་རྟོགས་དགོས་པས། རྟོགས། ཆོས་ཐམས་ཅད་ཨ་འདི་ལ་བྱང་སེམས་འཕགས་པ་ཚོས་ཁྱོད་ཆོས་ཐམས་ཅད་རྟོགས་ཨ། རྟོགས། ཆོས་ཐམས་ཅད་རྟོགས་རྣམ་མཁྱེན་རྒྱུད་ལ་ལྡན་པ་ཡིན་པར་ཐལ། ཡ། ཆོས་ཐམས་ཅད་རྟོགས་ན་རྣམ་མཁྱེན་རྒྱུད་ལ་ལྡན། རྣམ་མཁྱེན་རྟོགས་འདི་རྣམ་མཁྱེན། ཁ་སང་སེམས་ཅན་ཆོས་ཅན་རྣམ་མཁྱེན་རྒྱུད་ལ་ཡིན་པར་ཐལ། རྣམ་མཁྱེན་རྟོགས། སེམས་ཅན་ཆོས་ཅན་རྣམ་མཁྱེན་རྒྱུད་ལྡན་ཡིན་པར་ཐལ། འདི་ལ་མ་རེད། བྱང་སེམས་འཕགས་འདི་ལ་བྱང་སེམས་འཕགས་པ་དེ་ཆོས་ཅན་རྣམ་མཁྱེན་རྒྱུད་ལ་ལྡན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཕྱིར། རྣམ་མཁྱེན་སྟེང་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡ། ཀ་བའི་སྟེང་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཕྱིར། འདི་ནང་བཞིན་གྱི་འདི་ནང་བཞིན་གྱི་ལ་ཆོས་ཐམས་ཅད་ཀྱི་སྟེང་གི་ཡ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཕྱིར། རྟོགས་ཨ་ད། ཆོས་ཐམས་ཅད་མངོན་སུམ་དུ་རྟོགས་ཨ། ཅིའི་ཕྱིར། ཆོས་ཐམས་ཅད་སྟེང་སྟོང་ཉིད་མངོན་སུམ་དུ་རྟོགས་ཡོད། ཁྱབ་པ་མ་བྱུང་། ཆོས་ཐམས་ཅད་སྟེང་སྟོང་ཉིད་མངོན་སུམ་དུ་རྟོགས་ལ་ཆོས་ཐམས་ཅད་སྟེང་མངོན་སུམ་དུ་རྟོགས་མ་ཨ་ད། རྟོགས་མ་ཨ་ཅིའི་ཕྱིར། འོན་ཏེ་ད་འཕགས་པ་ཚོས་ཁྱོད་ཀྱི་ཆོས་དེ་རེ་རེ་ནས་བྱས་པའི་རྟོགས་པ་དེའི་ཚེ་ན་ཁྱོད་ཀྱི་ཆོས་དེ་དག་ཡ་ཨ་ཟེར་མངོན་སུམ་གྱི་བློ་ནས་རྟོགས་པ་མ་ཡིན་པར་ཐལ། མ་ཡིན། ཨ་ནི་རྟོག་པའི་བློས་རྟོགས་པ་ཡིན་པར་ཐལ། བུམ་པ་མ་རྟོགས་པ་བུམ་པའི་སྟེང་གི་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་ད། བུམ་པ་མ་རྟོགས་པ། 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 བུམ་པ་མངོན་སུམ་དུ་མ་རྟོགས་པ་བུམ་པའི་སྟེང་གི་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་ད། བུམ་པ་མངོན་སུམ་དུ་རྣམ་མཁྱེན་བདག་མེད་མངོན་སུམ་དུ་རྟོགས་ན་རྣམ་མཁྱེན་མངོན་སུམ་དུ་རྟོགས་དགོས་པ།